ཀ་ཁ་ག་ང་ང་ཡི་ཕ་སྐད་ཡིན། ཅ་ཆ་ཇ་ཉ་ང་ཡི་མ་ཡིག་ཡིན། ཉ་ས་ས་ཞ་ང་ཡི་བླ་སྲོག་ཡིན། བོད་པའི་རྟགས་མཚན་དེ་ལས་མཐོང་ཐུབ། ཅེས་ཚིགས་བཅད་དེ་སྔོན་དུ་བཏང་ནས། ཐོག་མར་གཟུ་དཔང་རྣམ་པ་དང་དགེ་རྒན་རྣམ་པ། ཕ་མ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་དང་། ལྷག་པར་དུ་ང་རང་དང་འདྲ་བའི་མ་འོངས་བོད་ཀྱི་སོན་རྩ་ཡོངས་ལ་འཚམས་འདྲི་དང་སྦྲགས། ཉིན་གུང་བདེ་ལེགས། ངའི་མིང་ལ་བསྟན་འཛིན་ཉི་སྒྲོན་དང་། ང་རང་ཁེ་ན་ཌ་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་སློབ་མ་ཞིག་ཡིན། དེ་རིང་གུས་མོས་བྱམས་བརྩེ་ལོར་གོང་ས་མཆོག་གི་གོ་སྟོན་དང་བསྟུན་ནས། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་དང་འབྲེལ་བའི་གཏམ་བཤད། བོད་ཡིག་སྦྱོང་བ་ནི་བཀའ་དྲིན་རྗེས་དྲན་ཡིན་ཞེས་པའི་བརྗོད་གཞིའི་ཐོག་ལ་རང་གི་བསམ་པ་དང་ཚོར་སྣང་གི་སྐད་ཆ་ཚིག་གསུམ་ཞུ་འདོད་བྱུང་། དང་པོ། ང་རང་ལོ་ན་ཆུང་ཆུང་ཡིན་ཡང་། ང་ཚོའི་ལུང་པ་བོད་དེ་རྒྱ་མིས་འཕྲོག་པ་ཤེས་ཀྱི་ཡོད་ལ། བོད་ནང་ལ་རང་དབང་མེད་པ་དང་སྐྱིད་པོ་མེད་པའང་ཤེས་ཀྱི་ཡོད། ལུང་པ་མེད་ཙང་ངའི་ཕ་མ་གཉིས་ཀྱང་ཁེ་ན་ཌ་རུ་སྐྱབས་བཅོལ་དུ་སླེབས་པ་དང་། ང་རང་ཡང་སྐྱེས་ས་དང་འཚར་ལོངས་བྱུང་ས་ཁེ་ན་ཌ་ཡིན་པ་མ་ཟད། སློབ་གྲྭ་འགྲོ་ས་ཡང་དབྱིན་ཇི་སློབ་གྲྭ་ཡིན། ང་རང་གི་ཕ་མ་གཉིས་པོ་ལས་ཀ་མང་པོ་དང་བྲེལ་འཚུབ་ཧ་ཅང་ཆེན་པོ་ཡིན་ནའང་། ནང་དུ་བོད་ཡིག་སློབ་ཁྲིད་དང་བོད་སྐད་བརྒྱབ་པ། རེས་གཟའ་ཉི་མ་ཁེ་ན་ཌ་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭ་རུ་བསྐྱལ་གྱི་ཡོད། དེ་ལ་བརྟེན་ནས་ད་ལྟ་ང་རང་བོད་ཡིག་ལ་དོ་སྣང་དང་དགའ་སྣང་ཡོད་པ་ཙམ་མ་ཟད། བོད་ཡིག་འབྲི་ཀློག་ཀྱང་ཤེས་ཀྱི་ཡོད། གཉིས་པ། ང་རང་ཐོག་མར་བོད་ཡིག་ལ་དོ་སྣང་དང་དགའ་སྣང་དེ་ཙམ་མེད། དམིགས་བསལ་བོད་ཡིག་སྦྱོང་དུས་དཀའ་ལས་ཁག་པོ་ཚོར་གྱི་འདུག་ཡིན་ནའང་རིམ་གྱིས་ངའི་ཕ་མ་གཉིས་ཀྱིས་ང་ཚོའི་ལུང་པ་རྒྱ་མིས་འཕྲོག་པ་དང་མིའི་ལུང་པར་སྐྱབས་བཅོལ་དུ་སླེབས་པ་རེད་གསུང་གི་རེད། མིའི་ལུང་པར་མི་རིགས་གཞན་པ་ནང་བཞིན་རང་དབང་དང་སྐྱིད་པོ་ཡོད་པ་ཚང་མ་གཙོ་བོ་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་ཅེས་ཡང་ཡང་གསུང་གནང་གི་རེད། གལ་སྲིད་ནམ་ཞིག་གོང་ས་མཆོག་མ་བཞུགས་ཚེ། ང་ཚོ་ལ་ཕ་མ་མེད་པ་ནང་བཞིན་དྭ་ཕྲུག་ལྟ་བུའི་ལུས་ཀྱི་རེད་གསུང་གི་འདུག་གལ་ཏེ་གོང་ས་མཆོག་སྐུ་ཚེ་རིང་པོ་དང་སྐུ་ཁམས་གསལ་ཐང་ངང་བཞུགས་ཐུབ་ན། ང་ཚོས་ཚང་མ་ལ་ཕ་མ་ཡོད་པ་བཞིན་སེམས་པ་སྐྱིད་པོ་དང་དཀའ་རྙོག་དེ་ཙམ་འཕྲད་ཀྱི་མ་རེད་གསུངས་བྱུང་། གོང་ས་མཆོག་སྐུ་ཚེ་རིང་པོ་བཞུགས་པར་ང་ཚོའི་བོད་པ་དང་བོད་རིགས་ཚང་མས་གོང་ས་མཆོག་གི་བཀའ་བཞིན་རྒྱུན་དུ་སེམས་པ་བཟང་པོ་དང་མཐུན་ལམ་བྱེད་པ། ལྷག་པར་དུ་ང་ཚོས་རང་གི་སྐད་ཡིག་བོད་ཡིག་ལ་དོ་སྣང་བྱ་རྒྱུ། ང་རང་བོད་ཡིག་ལ་དོ་སྣང་དེ་ནས་བྱེད་འགོ་བཙུགས་ཀྱི་ཡིན། གསུམ་པ། ངའི་ཕ་མ་གཉིས་ཀྱིས་ང་ཚོའི་བོད་ནང་ལ་རྒྱ་མི་མང་པོ་ཡོད་པ་དང་སྐྱིད་པོ་མེད་པ་མ་ཟད། ང་རང་དང་འདྲ་བའི་བོད་པའི་ཕྲུ་གུ་ཆུང་ཆུང་ས་ཡ་གཅིག་ལྷག་རྒྱ་མིའི་སློབ་གྲྭར་བཙན་དབང་གིས་བཅུག་པ་མ་ཟད། རྒྱ་མིའི་སློབ་གྲྭ་རུ་བོད་པའི་སྐད་དང་རིག་གཞུང་ལོ་རྒྱུས་སོགས་ལ་སློབ་སྦྱོང་བྱ་རྒྱུ་གོ་སྐབས་མེད་པ། དེ་ལ་བརྟེན་ནས་བོད་པའི་ཕྲུ་གུ་ཆུང་ཆུང་རྣམས་བོད་སྐད་རྒྱབ་འདོད་ཡོད་ཀྱང་བོད་སྐད་བཤད་མ་ཐུབ་པ་མ་ཟད། ཐ་ན་སོ་སོའི་ཕ་མ་དང་སྤོ་བོ་རྨོ་མོ་རྣམས་ལ་ཕན་ཚུན་སྐད་ཀྱི་གོ་བརྡ་མི་འཕྲོད་པར་གྱུར་ནས། བོད་པའི་ཕྲུ་གུ་མང་པོ་རྒྱ་མི་ནང་བཞིན་ཆགས་ཀྱི་ཡོད་པ་གསུངས་དུས་ང་རང་སེམས་པ་སྐྱོ་སོང་། ཉེ་ཆར་ཕ་མ་གཉིས་ཀྱིས་བརྙན་ཐུང་ཞིག་ང་ལ་བསྟན་གནང་སོང་། དེའི་ནང་ཨ་ཅག་བསམ་ལྡན་ལྷ་མོ་ཟེར་བ་ཞིག་གིས་བོད་ཡིག་ཟེར་རྒྱུ་དེ་སྐར་མ་ཚད་ཐིག་བྱེད་དགོས་རྒྱུ་ཞིག་མ་རེད། ང་ཚོའི་བོད་པ་ཚང་མའི་ཤ་དང་རུས་ལ་ཟུག་ཡོད་པ་ཞིག་རེད་ཅེས་གསུང་གི་འདུག་དེའི་ནང་དོན་ནི་བོད་ཀྱི་སྐད་ཡིག་ནི་ང་ཚོའི་བོད་མི་རིགས་ཀྱི་བླ་སྲོག་ལྟ་བུའི་གལ་ཆེན་པོ་དང་། དེ་ནི་ང་ཚོའི་བོད་པ་ཚང་མས་ཤ་དང་རུས་པའི་ནང་ལ་ཐིམ་པ་ནང་བཞིན་བོད་ཡིག་སྦྱོང་དགོས་པ་ང་ཚོའི་བོད་པ་ཚང་མའི་ལས་འགན་དང་འོས་འགན་ཡིན་པ་གསུངས་གནང་བྱུང་། ང་ཚོས་བོད་ཡིག་ལ་དོ་སྣང་དང་བོད་ཡིག་སྦྱོང་ཐུབ་ན། གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་ངོ་མ་ཞུས་པ་དང་གཅིག་པ་རེད་གསུངས་གནང་བྱུང་། མདོར་ན། ད་ལྟ་ང་རང་ལོ་ན་ཆུང་ཆུང་ཡིན་ཡང་། སོ་སོའི་བོད་པ་ཡིན་པའི་སྤོབས་པ་དང་བོད་སྐད་རྒྱག་རྒྱུ་དགའ་པོ་ཡོད། གལ་ཏེ་བྱམས་བརྩེ་ལོར་གོང་ས་མཆོག་ལ་ལག་རྟགས་ཡག་པོ་ཞིག་ཕུལ་འདོད་ཡོད་ན། དེ་རིང་ནས་བཟུང་ང་ཚོའི་བོད་པ་ཚང་མས་བོད་ཡིག་ལ་དོ་སྣང་དང་བོད་སྐད་རྒྱག་རྒྱུ་དེ་ནི་ལག་རྟགས་ཡག་ཤོས་ཤིག་རེད་བསམ་གྱི་འདུག་སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། ཕ་སྐད་མ་ཡིག་རང་གི་རྩ་བ་ཡིན། དེས་ན་ནམ་ཡང་མི་འཐོར་སྲུང་བ་དགོས། དེས་ན་ནམ་ཡང་མི་འཐོར་སྲུང་བ་དགོས། མཐའ་དོན་གོང་ས་མཆོག་སྐུ་ཁམས་གསལ་ཐང་དང་སྐུ་ཚེ་རིང་པོ་བཞུགས་པར་ཤོག་ཐུགས་རྗེ་གནང་།